ང་ཚོ་ནང་པ་སངས་རྒྱས་པའི་ལྟ་གྲུབ་སྙིང་པོ་དེ་ག་རེ་རེད་ལབ་ན། རྟེན་འབྱུང་སྟོང་པ་ཉིད་ཀྱི་ལྟ་བ་དེ་རེད། རྟེན་འབྱུང་སྟོང་པ་ཉིད་ཀྱི་ལྟ་བ་དེ་ཡག་པོ་ཤེས་པ་ལ་ངེས་པར་དུ་རྟེན་འབྱུང་ཤེས་དགོས་རེད། རྟེན་འབྱུང་དེ་ལ་ཡང་གསུམ་ཡོད་རེད། རྒྱུ་འབྲས་རྟེན་འབྱུང་། ཆ་ཤས་རྟེན་འབྱུང་། བརྟེན་ནས་བཏགས་པའི་རྟེན་འབྱུང་ལབ་ནས་གསུམ་བཤད་ཀྱི་རེད། རྒྱུ་འབྲས་རྟེན་འབྱུང་དེ་ག་རེ་རེད་ལབ་ན། ཨ་ནི་ང་ཚོ་འབྲས་བུའི་རིགས་དེ་ཆ་ཚང་ལོ། ཨ་ནི་རང་གི་རྒྱུ་ལས་སྐྱེས་ནས་བྱུང་བའི་འབྲས་བུ་ཡིན་པ། རྒྱུ་མེད་ལས་བྱུང་བ་མ་ཡིན་པ། རྒྱུ་དེ་ཡང་མི་རྟག་པའི་རྒྱུ་ལས་བྱུང་བ་ཡིན་ཞིང་རྟག་པའི་རྒྱུ་ལས་བྱུང་བ་མ་ཡིན་པ། དེ་འདྲས་བྱས། ཨ་ནི། ག་རེ་ཟ། རྒྱུ་དེ་ཡང་རང་དང་མཐུན་པའི་རྒྱུ་ལས་བྱུང་བ་ཡིན་ཞིང་མི་མཐུན་པའི་རྒྱུ་ལས་མི་འབྱུང་བ། ཨ་ནི། རྒྱུ་ཚོགས་པ་ལས་འབྲས་བུ་འབྱུང་བ་ཡིན་ཞིང་རྒྱུ་མ་ཚོགས་ན་འབྲས་བུ་མི་འབྱུང་བ། འདུག་བྱས་ནས་རྒྱུ་འབྲས་རྟེན་འབྱུང་ལ་འདུག་སེ་བཞག་དགོས་པ་རེད། ཨ་ནི་ཆ་ཤས་ལ་བརྟེན་ནས་གྲུབ་པའི་རྟེན་འབྱུང་ལབ་ཡ་དེ་ག་རེ་ལབ་ན། དཔེ་ཆ་བཞག་ན་ཆུ་ཚོད་ཅིག་ཡིན་ན། ལག་ཐོག་ཆུ་ཚོད་ཅིག་ཡིན་ན། ཆུ་ཚོད་དེ་རང་གི་ཆ་ཤས་ཆུ་ཚོད་ནང་ལོགས་ཀྱི་མདའ་དང་སྐར་ཆ་དང་ད་ཆུ་ཚོད་འགྲོ་ཡ་གི་དེ་ཅིག་ཆ་ཤས་ཁ་ཤས་ཅིག་ཡོད་རེད་པ། དེ་ཚོ་ལ་བརྟེན་བྱས་ཆུ་ཚོད་དེ་གྲུབ་པ། དེ་ཚོ་ལ་བརྟེན་བྱས་ཆུ་ཚོད་རང་ཉིད་ཆ་བྱད། ཆ་བྱད་དང་དེ་ཚོ་ཆ་ཤས་རེད། དེ་ཚོ་ལ་བརྟེན་ནས་གྲུབ་བྱས་ཨ་ནི་ཆ་ཤས་རྟེན་འབྱུང་ལབ་ནས་འདུག་ད་འདི་ལ་སོགས་པ་ཆུ་ཚོད་ལ་སོགས་པ་གཟུགས་མཐོང་བརྙན་འཕྲིན། ལག་ཐོག་ཁ་པར། ཤིང་སྡོང་། ད་དེ་ཚོ་མང་པོ་ཞུ་ཞུ་ར། དེ་ཚོ་ལ་འདུག་སེ་བྱས་བྱས་ཨ་ནི་ཆ་ཤས་རྟེན་འབྱུང་ལབ་ནས། ད་འདི་དཔེ་མཚོན་ཙམ་རེད། གཞན་མང་པོ་ཡོད་རེད་པ། ཆུ་ཚོད་དེ་དཔེ་མཚོན་ཙམ་བྱས། ཨ་ནི་བརྟེན་ནས་བཏགས་པའི་རྟེན་འབྱུང་ལབ་དེ་ག་རེ་རེད་ལབ་ན། ཨ་ནི། ཡན་ལག་དུ་མ་ཅིག་ཚོགས་པ་ལ་བརྟེན་བྱས་ཨ་ནི་གཞི་གཅིག་གྲུབ་པ། ད་དཔེ་ཆ་བཞག་ན་ཤིང་རྟ་ཡོད་རེད་པ། སྔོན་མ་ང་ཚོ་ཤིང་རྟ་དེ། ཤིང་རྟ་འཕྲུལ་འཁོར་ཅིག་ཡོད་རེད་པ། དེའི་འཁོར་ལོ་དང་དེའི་ཤིང་རྟ་གི་ཆ་ཤས་དུ་མ་ལ་བརྟེན་བྱས་ཤིང་རྟ་གྲུབ་པ་ལབ་ཀྱི་རེད། དེ་ནང་བཞིན་ང་ཚོ་མི་ཡིན་ན་མི་དེ་ལག་པ་རྐང་པ་ཨ་ནི་མགོ་བོ་རང་གི་གཟུགས་པོའི་ཆ་ཤས་དེ་གས་དེ་ཆ་ཚང་ལ་བརྟེན་བྱས་ཨ་ནི་མི་ལབ་ནས་ཅིག་གྲུབ་ཀྱི་ཡོད་ར། ང་ལབ་ཡ་དེ་གྲུབ་ཀྱི་ཡོད་ར། ད་རང་ཉིད་ཀྱི་ལག་པ་དེ་ཕར་མེད་པ་བཟོས། རྐང་པ་མེད་པ་བཟོས། མགོ་བོ་མེད་པ་བཟོས། ད་དེའི་ཆ་ཤས་གཟུགས་པོའི་གྲོད་ཁོག་དེ་ཚོ་ད་དེ་ཆ་ཚང་མེད་པ་བཟོས་སོང་ན་མི་ལབ་ཡ་དེ། ང་ལབ་ཡ་དེ། ད་མ་བཏགས་པའི་ང་ཅིག་ཡོད་མ་རེད་པ། བྱས་ཙང་འདི། རྟེན་འབྲེལ་ལབ་ཡ་དེ། ད་ག་འདྲ་ཅིག་ཡིན་ན་ཡང་རང་དབང་དུ་བྱུང་བ་མ་ཡིན་པ། ད་གཞན་ལ་བརྟེན་ནས་བྱུང་བ། རང་བཞིན་གྱིས་གྲུབ་པ་མ་ཡིན་པ་འདུག་སེ་རེད། ད་ཨ་ནི་ཤེས་རབ་སྙིང་པོ་དེ་ཚོ་ནང་ལ་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་གསུང་གི་ཡོད་རེད་པ། དེ་ཚོ་རྩ་བ་ཉིད་ནས་མེད་གསུང་གི་ཡོད་མ་རེད། བརྟེན་ནས་བཏགས་པའམ་རྒྱུ་རྐྱེན་ལ་བརྟེན་པའམ་ཆ་ཤས་ལ་བརྟེན་ནས་གྲུབ་པ་ཡིན་གྱི། དེ་ཚོ་ལ་མ་བརྟེན་པ་མེད་གསུང་བ་ལས་རྩ་བ་ཉིད་ནས་མེད་གསུང་གི་ཡོད་མ་རེད། འདི་ཡིན་དུས་ཙ་ནས་ད་སྟོང་པ་ཉིད་ལབ་ཡ་དེ་ད་ག་རེ། ཁང་པ་སྟོང་པ། གྲོད་ཁོག་སྟོང་པ། ཀླད་པ་སྟོང་པ། ལག་པ་སྟོང་པ། དེ་འདྲའི་གི་སྟོང་པ་དེ་གསུང་གི་ཡོད་མ་རེད། རང་དབང་དུ་བྱུང་བ་མ་ཡིན་པ། ཨ་ནི་རྒྱུ་མེད་ལས་སྐྱེ་བ་མ་ཡིན་པ། ཆ་ཤས་ལ་མ་ལྟོས་པ་བྱུང་བ་མ་ཡིན་པ། དེ་འདྲས་བྱས་བྱས་གསུང་གི་ཡོད་རེད་མ་གཏོགས། ཨ་ནི་རྩ་བ་ཉིད་ནས་མེད་པ་དང་དེ་འདྲས་གསུང་གི་ཡོད་མ་རེད། བྱས་ཙང་འདི་ཡིན་དུས་ཙ་ནས་ང་ཚོ་ཚང་མ་རྟེན་འབྲེལ་ཡིན་དུས་ཚང་མ་མཉམ་དུ་འཆམ་པོ་བྱས་དང་རུག་རུག་བྱས་བྱས་ཕྱར་བ་གྲུ་འདེགས་བྱས་ཏེ། 抖音。